ཨོ་ཡང་ཅིག་ཏུ་སྤུ་གུ་ཚོ་ད་དེ་རིང་ང་ཚོ་འཛིན་གྲྭ་དགུ་པ་ཚོ། གལ་སྲིད་ང་ཚོ་ཟིན་བྲིས་འགྲོ་ས་གཅིག་ཕྱིན་ཡིན་པ། ད་ཟིན་བྲིས་སྒང་ལ་ཡ་གལ་སྲིད་རོབ་ཙམ་ཕྱིན་ཚར་བ་རེད། ཟིན་བྲིས་དང་། ད་འདི་གཅིག་ག་རེ་ཟེར་དགོས་རེད། འབྲེལ་བ་དེ་རྒྱ་མ་སུ་ཆགས་ཀྱི་རེད། ཉིན་ཐོ་དེ་བྲིས་སྟངས་དེ་རེད་བ། ད་ཟིན་བྲིས་སྐབས་ལ་གལ་སྲིད་ཞུས་ཚར་བ་ཡིན། འདི་གནས་ཚུལ་ག་རེ་ཡིན་ནའི་ཟིན་བྲིས་རྒྱག་ཡ་ཡོད་རེད་ཟེར་བ། ད་ང་རང་ཚོ་ད་ལྟ་སློབ་གྲྭའི་ནང་སྤྲད་བཞག་རྒྱུ་ཟིན་བྲིས་འདི་ལ་དམིགས་བསལ་ཁྱད་ཆོས་རེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི། གཅིག་སློབ་དེབ་ཀློག་ཡོང་པའི་སྐབས་ལ་ཡང་ཟིན་བྲིས་ག་འདྲས་རྒྱག་དགོས་རེད། དེ་ནང་བཞིན་དགེ་རྒན་གྱིས་མར་སློབ་ཚན་ཁྲིད་ཡོང་པའི་སྐབས་ལ་ཡང་ཟིན་བྲིས་ག་འདྲས་རྒྱག་དགོས་རེད། འོ་དེའི་སྐོར་ལ་ཡང་གལ་སྲིད་རོབ་ཙམ་ཕྱིན་ཚར་ཡིན་པ། བྱས་ཙང་ད་ཟིན་བྲིས་ཟེར་མཁན་དེ་རྒྱབ་ཐུབ་པ་ཡིན་ན། ཨ་ནི་ཕན་ཡོན་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་གཅིག་ཁ་སང་འདི་སྒང་བྲིས་པ་ནང་བཞིན་རེད། མ་བརྗེད་པའི་གི་ཕན་ཡོན་ཞེ་དྲག་ཡོད་རེད། ང་ཚོ་སློབ་སྦྱོང་ཟེར་ཤེས་བཞིན་ཟེར་བསྟེན་དགོས་རེད་བ། ཤེས་བཞིན་ཟེར་ན་མ་བརྗེད་ཡག་གི་ཆེད་དུ་ཨ་ནི་ཡང་ནས་ཡང་དུ་ལྟ་ཡག་རེད། འོ་ད་འདི་ལ་ཞེ་པོ་ཅིག་ཕན་ཐོགས། དཔེ་བཞག་ན་དེབ་རེ་ཞིག་ཀློག་བཞག་ཡིན་ན་ཁྱེད་རང་གིས་དེབ་ཀྱི་ནང་ལ་ཡོད་བསྡད་པའི་ཟླ་དུས་ཚེས་གྲངས་ཡིན་ནའི་འདྲ། མིང་ཡིན་ནའི་འདྲ། དེ་ཚོ་མར་མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས་ནས་ཟིན་བྲིས་བརྒྱབ་ཡིན་ན། ད་གཞུག་ལ་དེབ་ཆེན་པོ་དེ་དག་གི་དེབ་མ་རེད་ཁོ་མ། ཁྱེད་རང་ཟིན་བྲིས་བརྒྱབ་བཞིན་རྒྱུ་དེབ་དེ་བལྟས་པ་ཡིན་ན་སྟབས་བདེ་པོ་ཞིག་ཆགས་ཡོད་རེད་བ། འོ་ཡ། ད་དེ་རིང་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན་ཉིན་ཐོ་ཟེར་དེ་འགྲོ་གི་ཡིན་རེད་བ། ད་ངས་འདི་མར་ཀློག་གིན་ཀློག་གིན་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གིན་ཡིན། ད་ཉིན་ཐོ་ཟེར་མཁན་འདི་ག་རེ་ག་རེ་རེད་དོ། དང་པོ་ཉིན་ཐོའི་གོ་དོན་རེད་བྱ་དེ། ཉིན་ཐོའི་གོ་དོན་རེད་ད་དེ། ཉི་མ་རེ་རེར་ཟེར་དོ། ཉི་མ་རེ་རེར། ད་ཉིན་ཐོ་ཟེར་དེ་ཡང་འདི་འདྲས་མ་རེད་ད། དེ་རིང་གཅིག་བྲིས་ནས་ཡང་ཉི་མ་འགའ་རོ་བཞག་གཅིག་བྲིས་ཡ་བཟོ་དེ་འདྲ་ད། ཡང་ཟླ་བ་གཅིག་གཉིས་རྗེས་ལ་ཡ་གཅིག་བྲིས་ཡ་བཟོ་དེ་འདྲས་གང་མ་རེད། ཉིན་ཐོ་ཟེར་དེ་ཉིན་མ་ཟེར་དེ་ཉི་མ་རེ་རེ་ནང་བྲིས་དགོས་རེད་ད། བྱས་ཙང་། ཉི་མ་རེ་རེར་ཟེར་དོ་དེ། ཉི་མ་རེ་རེའི་ནང་ལ་ཡ་འཕྲད་པའི་ཟེར་དོ། ཨ་ནི་སོ་སོ་ལ་ཡ་ཅིག་གནས་ཚུལ་བྱུང་བ། འཕྲད་པ་ཟེར་ན་བྱུང་བ། དཔེ་ཆ་བཞག་ན་ཞོགས་ཀས་ཡར་ལངས་ཡོང་དུས་ཙམ་ལ་ཡ། པཱ་ལགས་བཀའ་མོལ་གནང་སྟངས་བཟོ་དེ་འདྲ་དང་། ཨ་མ་ལགས་བཀའ་མོལ་གནང་སྟངས་བཟོ། བཀའ་མོལ་དེ་འདྲ་གིས་ཁྱེད་རང་ལ་ཚོར་སྣང་ག་རེ་བྱུང་གི་འདུག་རེད་བ། ཞོགས་ཀས་ལངས་ཡོང་དུས་ཙམ་ལ་ཡ་ཅིག་གནམ་གཤིས་ཀྱི་གནས་སྟངས་ཀྱིས་ཁྱེད་རང་ལ་ཚོར་སྣང་ག་རེ་བྱུང་སོང་། འོ་ད་དེ་ནང་བཞིན་གྱི་འཕྲད་པའི་དོན་དག་སྟེ། དོན་དག་ཟེར་དོ། དག་ག་དག་བྱས་དེ་ག་རེ་ཟེར་ན། དོན་དག་སྣ་མིན་སྣ་ཚོགས་ཡོང་གི་རེད་བ། མང་པོ་ཞེ་པོ་ཅིག་ཡོང་གི་རེད་བ། མང་པོའི་དོན་རེད་དག་ཟེར། དོན་དག་དོན་དག་ལ་ཡང་ད་ག་རེ་ཡོད་རེད་ཟེར་ན། བཟང་པོ་ཡོད་རེད། ངན་པ་ཡོད་རེད། ཁ་ཤས་ཁྱེད་རང་ཡར་ལངས་པ་དང་དོན་དག་དེ་འདྲ་གོ་བའི་རྐྱེན་པས་སེམས་པ་མ་སྐྱིད་པ་ཆགས་ཡ་རེད་བ། དེ་འདྲ་དང་། ཁ་ཤས་དོན་དག་དེ་གོ་བའི་རྐྱེན་གྱིས་ཨ་ནི་དཔེ་དེ་ཞེ་པོ་ཅིག་གི་དགའ་པོ་ཡོང་ཡ་རེད་སོགས། ད་དོན་དག་གོ་བ་གཅིག་པོ་མ་རེད། གནས་ཚུལ་འདི་འཕྲད་པ་ཟེར་དོ་དེ། ཨོ་ཕར་དེ་འཕྲད་ད་འཕྲད་ནས། ཞོགས་ཀས་ཡར་ལངས་པ་དང་དེ་ཕར་ཚུར་ཅིག་ཁ་བྲལ་ཡང་ཅིག་ནང་མི་ཕར་ཚུར་ཅིག་མ་མཐུན་པ་ཆགས་ཡ་ལ་སོགས་པ་དེ་འདྲ། འོ་ཡང་སྐབས་རེ་ཡང་ཅིག་པའི་ནང་མིའི་གནས་ཚུལ་ཡག་པོ་ཞེ་པོ་དེ་འདྲ་ཐོན་འགྲོ་ཡ་ལ་སོགས་པ། འོ་ད་ཉིན་ཐོ་བྲིས་ཡོང་དུས་ཙམ་ལ་དོན་བྲིས་ཡ་དེ་ལ་ཡ་ཡང་མིན་ན་དོན་དག་བཟང་བ་ཅིག་བྲིས་དགོས་རེད། ཡང་མིན་ན་ངན་པ་ཞིག་བྲིས་དགོས་རེད། ད་དོན་དག་བཟང་ངན་གཉིས་དེ་ཡོང་དགོས་རེད་ད། འོ་ཡ། དོན་དག་བཟང་ངན་དང་ས་དོན་སྙིང་ཅན་གྱི་ལས་ཀ་ད་ཡང་། དོན་སྙིང་ཅན་གྱི་ལས་ཀ་བྲིས་དགོས་རེད་ཟེར་ན། ད་ལྟ་ཚིག་འདིའི་ནང་ལ་དོན་སྙིང་ཅན་ཟེར་ཞིག་ཐོག་དེ། དོན་སྙིང་ཅན་ཟེར་ཞིག་དོན་སྙིང་ཅན་ཟེར་ན། བསམ་ཚད་བྲིས་ཡ་མ་རེད། དེ་ཡང་དོན་དག་དང་སྙིང་པོ་ཡོད་དེ་ཉིད་ཚོར་སྣང་སྤྲད་ཐུབ་ཡ་དེ་འདྲ། དཔེ་ཆ་བཞག་ན་ང་ཡར་ལངས་ཀྱི་ཡོད། ཨ་ནི་ང་རྟག་པར་ཞིག་སོ་བཀྲུ་གི་ཡོད་ཟེར་ཡ་བཟོ་དེ་འདྲ་དང་། འོ་ཡང་ད་དེ་ནང་བཞིན་ང་གསང་སྤྱོད་ནང་ཕྱིན་ཨ་ནི་ཅིག་གིས་ཆབ་གསང་བཏང་བ་ཡིན་ཟེར་ཡ་བཟོ་དེ་འདྲ། དེ་ཚོ་དོན་སྙིང་ཟེར་མཁན་མི་འདུག་འོ་ད་དོན་སྙིང་དང་ལྡན་པ་ཟེར་ངས་ད་གིན་ལབ་བྱུང་། གནས་ཚུལ་འདི་འཕྲད་པའི་རྐྱེན་གྱིས་ཁྱེད་རང་ལ་ཡ་ཚོར་སྣང་སྐྱེས་པ་ནང་བཞིན་མི་ལ་བཤད་ག་འགྲོ་དུས་མི་དེ་ཚོས་ཨ་མ་སྙིང་རྗེ་ཟེར་སོང་རེད། ཨ་ལས་དཔེ་ཡག་ག་ལ་ཟེར་སོང་རེད། འོ་ད་དེ་འདྲས་ཀྱི་ཅིག་གནས་ཚུལ་འདི་རིགས་འདི་ལ་ཡ་ག་རེ་ཟེར་རེད། དོན་སྙིང་ཅན་ཟེར། རོ། ཨོ་དོན་སྙིང་ཅན་གྱི་ལས་ཀ་དེ་དག་ལ་བརྟེན་ནས་ད་འདི་འདྲས་ཀྱི་གནས་ཚུལ་འདི་འདྲས་སྣ་མིན་བཟང་ངན་སྣ་ཚོགས་ཅིག་ལ་བརྟེན་ནས་ད་བཟང་བ་དང་ངན་པ་སྣ་མིན་སྣ་ཚོགས་འཕྲད་ཀྱི་རེད་བ། ཨོ་འདི་དག་ལ་བརྟེན་ནས་རོ། དེ་ག་ལ་བརྟེན་ནས་ཨ་ནི་ཚོར་སྣང་དང་ཨ་ནི། ཁྱེད་རང་མི་བྲིས་མཁན་ལ་ཚོར་སྣང་དམིགས་བསལ་བྱུང་ནས་བྲིས་དགོས་རེད། ཀློག་ཡོང་མཁན་ཚོ་ལ་ཡིན་པ་ཡིན་ནའི་ཚོར་སྣང་བྱིན་དགོས་རེད། སྤྱིར་བཏང་ཉིན་ཐོ་ཟེར་དེ་མང་ཆེ་མི་ལ་བསྟན་ཡག་ཞེ་དྲག་རྒྱན་བ་ཀོ་ཉར་བཞག་ཡ་རོ། སོ་སོས། སོ་སོ་གཅིག་ཚོར་སྣང་མ་འདྲ་ཅིག་ཡང་མིན་ན་དགའ་བའི་ཚོར་སྣང་ཞེ་པོ་ཅིག་བྱུང་བ། ཡང་མིན་ན་སྐྱོ་བའི་ཚོར་སྣང་ཞེ་པོ་ཅིག་བྱུང་བ། ད་གང་ལྟར་ཚོར་སྣང་དང་། བསམ་ཚུལ་ཅི་བྱུང་ད་བསམ་ཚུལ་ག་རེ་ག་རེ་བྱུང་བ། གནས་ཚུལ་འདི་འཕྲད་པའི་རྐྱེན་གྱིས། གནས་ཚུལ་འདི་འདྲས་ཅིག་བྱུང་བའི་རྐྱེན་གྱིས་ཨ་ནི་ཁྱེད་རང་ལ་བསམ་ཚུལ་ག་རེ་བྱུང་། རོ། བསམ་ཚུལ་ཅི་བྱུང་བ། ཨ་ནི་ཟིན་ཐོར་འགོད་པ་ཟེར་མ། ད་གིན་ངས་ཟིན་ཐོ་ཟིན་བྲིས་དང་འབྲེལ་བ་ཡོད་རེད་ལབ་བྱུང་བ། དེ་ནང་བཞིན་བྱས་ནས་ད་མིས་ཧ་མ་གོ་བྱས་མར་བྲིས་བཞག་ཡོད་རེད་དེ། ཉིན་ཐོའི་རིགས་དེ་མང་ཆེ་མི་ལ་བསྟན་ཡ་ཞིག་རེད། མ་སོ་སོས་བརྗེད་ཐོའི་བཟོ་ཞིག་སོ་སོས་ཉར་བསྡད་ར། ཟིན་ཐོར་འགོད་པའི་ཨ་ནི། འགོད་པ་ལ་ས་ཉིན་ཐོ་ཟེར། ད་འདི་འདྲས་ཅིག་ལ་ཡ་ག་རེ་ཟེར་རེད། ཉིན་ཐོ་ཟེར་ད། ད་དེ་ཉིན་ཐོ་ཟེར་དེ་མཁྱེན་སོང་། ཨོ་སྐབས་རིང་ད་ངས་དེ་Google Classroom ནང་ལ་ཡ་ཁྱེད་རང་ཚོ་ཉིན་ཐོ་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། ཨ་ནི་ད་དང་པོ་འདི་ཀློག་ཨ་ནི་སོ་སོའི་རང་ཚིག་གི་ཐོག་ནས་བྲིས་བཞག་ན་ཡག་པོ་ཞིག་འདུག་རོ། ཉིན་ཐོ་ཟེར་མཁན་དེ་ག་རེ་རེད་འདུག་ཟེར་ན། ད་རང་ཉིད་ལ་ཡ་དཔེ་ཅིག་དོན་སྙིང་ལྡན་པའི་གི་གནས་ཚུལ་ཅིག་འཕྲད་པའི་སྐབས་ལ། གནས་ཚུལ་བཟང་ངན་ག་རེ་འཕྲད་པ་ཡིན་ནའི་འདི་མར་ཟིན་བྲིས་བྱས་པ་ཞེས་པ་ཅིག་ལ་ཡ་ཨ་ནི་ག་རེ་ཟེར་གི་རེད་ཟེར་ན་ཉིན་ཐོ་ཟེར་གི་རེད་ཟེར། ཡག་ཤོས་བྱུང་ནོར་ད། ཡག་ཤོས་བྱུང་ན་དེ་ཚོ་ངག་སྐྱོར་བཏང་གི་བསྡད་པ་ལས་ཀློག་ཨ་ནི་སོ་སོའི་གི་ཚིག་གི་ཐོག་ནས་མར་བྲིས་དགོས་རེད་བ། འོ་དེ་དེ་ཡག་པོ་བྱུང་བ་རེད་གསུངས། ད་དེ་ནས་ཉིན་ཐོ་འབྲི་སྟངས་ཟེར་ནས་གཉིས་པ་དེ་ལ་ཡང་། ཉིན་ཐོ་ཟེར་དེ་ག་འདྲས་བྲིས་དགོས་རེད་ཟེར། ད་ཉིན་ཐོ་བྲིས་སྟངས་དེ་ལ་ཡང་དེ་ཟེར་ཤོག་ཐོག་མར་ཟླ་དུས་ཚེས་གྲངས། དང་པོ་འགོ་བརྩམས་ཡོང་དུས་ཙམ་ལ་ཡང་ད་ཉིན་ཐོ་དེ་གསལ་པོ་བྱེད་ཡོང་དུས་ཉི་མ་ཉི་མའི་ནང་ལ་ཡང་། གཟའ་གསར་པ་རེ་རེ་ཡོང་གི་རེད། ཚེས་གྲངས་གསར་པ་རེ་རེ་ཡོང་གི་རེད་རེད་བ། འོ། ད་འོ་དེ་འདྲའི་ཡིན་དུས་ཟླ་དུས་ཚེས་གྲངས་དེ་ཚོ་གསལ་པོ་ཞིག་བྲིས་དགོས་རེད་དང་པོ་དེ་ལ། ཁྱེད་རང་ཉིན་ཐོ་བྲིས་ཡག་གི་ཟླ་བ་ག་དུས་རེད། ཚེས་པ་ག་དུས་རེད། འདི་གསལ་པོ་ཞིག་བྲིས་དགོས་རེད་ཟེར། དང་པོ་དེ་ལ་ཡང་ག་རེ་ད་ཟླ་དུས་ཚེས་གྲངས། ཟླ་དུས་ཚེས་གྲངས་གསལ་པོ་ཞིག་བྲིས་དགོས་རེད། དེ་ནས་གཉིས་པ་དེ་ནང་མར་ཀློག་ཡོང་དུས་ཙམ་ལ་ཡང་ད་ཕལ་ཆེར་ཁྱེད་རང་གི་ཟླ་དུས་ནས་ཨ་ནི་དེ་འདྲའི་དེ་འདྲའི་ཅིག་གི་ཨ་ནི་ཞོགས་པའི་ཆུ་ཚོད་དེ་འདྲའི་ཅིག་ལ་ཟེར་ཡང་སོར་ཡང་མིན་ན་ཨ་ནི་ད་རེས་དཔེ་ཆ་བཞག་ན་ཕྱི་ཟླ་2020་ཨ་ནི་ཕྱི་ཟླ་5་པའི་ཚེས་18་ཉིན་ལ་ཟེར་ཡང་སོར་དེ་ཟེར་བ། 18་ཉིན་ལ་ག་རེ་རེད་ཟེར་ན་ཡར་ལངས་ཡོང་དུས་དང་པོ་མཐོང་ཡོང་ཡ་དེ་གནམ་གཤིས་ཀྱི་གནས་སྟངས་དེ་རེད། གནམ་གཤིས་ཀྱི་གནས་སྟངས་འདི་སྙིང་རྗེ་མོ་ཞིག་བྲིས་དགོས་པ་རེད་ད། ཨོ། ཞིག་སྙན་ཚིག་ར་བཤད་མཁན་ཡིན་ན་གནམ་གྱི་ཅིག་སྤྲིན་པ་ལ་སོགས་པ་དེ་ཚོ་ལ་དཔེ་སྙན་ཚིག་སྙིང་རྗེ་མོ་ཞིག་འདི་རེ་རྒྱག་ཡོད་རེད་བ། འོ་ད་དེ་དེ་ཕྱོགས་མཚུངས་པའི་ཉི་མ་ལ་རྒྱག་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ཙམ་ལ་ཡ་ཨ་ནི་གནམ་གཤིས་ཀྱི་གནས་སྟངས་དང་། དེ་ན་ནང་བཞིན་གྱི་དངོས་གཞིའི་ནང་དོན་ཨ་ད། དངོས་གཞིའི་ནང་དོན་བྲིས་ད་རེས་བྲིས་དགོས་ཡ་གི་གནད་འགག་ཅན། དོན་སྙིང་ཅན་གྱི་གནས་ཚུལ་ག་རེ་བྱུང་སོང་འོ་ད་འདི་མར་བྲིས་དགོས་རེད་ད། དོན་སྙིང་ཅན་གྱི་གནས་ཚུལ་དེ་གའི་མར་རིམ་པ་བྱས་ནས་སྤང་བྱས་ནས་མར། ཨོ་ཨ་ནི། དངོས་གཞིའི་གནད་དོན། དངོས་གཞིའི་གནད་དོན་དེ་ཡང་ཨ་ནི་གཞི་ག་རེ་ལ་བཞག་ནས་བྲིས་དགོས་རེད་ཟེར་ན་ཁྱེད་རང་གི་མྱོང་ཚོར་ལ་བརྟེན་ནས། རེད་བ། ཟིན་བྲིས་དེ་ཚོ་ཀློག་ཡོང་དུས་མི་ཁ་ཤས་པས་མིག་ཆུ་ཤོར་དགོས་ཡ་དེ་འདྲ། མི་ཁ་ཤས་པས་དགའ་སྣང་བྱས་ནས་པས་ཞེ་པོ་ཅིག་སྐད་རྒྱག་དགོས་ཡ་དེ་འདྲ་ཡོང་གི་རེད་བ། ཨོ་ད་དེ་འདྲ་ཡིན་དུས་ཙམ་ལ་ཡ། དངོས་གཞིའི་གནད་དོན་གྱི་ཨ་ནི་མྱོང་ཚོར་དེ་མར་བྲིས་དགོས་རེད། ད། ཉིན་ཐོ་བྲིས་སྟངས་དེ་བྱས་ཤེ་ན་མདོར་བསྡུས་དེ་འདྲས་ཅིག་རེད། ད་ཉིན་ཐོ་བྲིས་པ་ཡིན་ན་ཉི་མ་རྟག་པར་ཉིན་ཐོ་བྲིས་པ་ཡིན་ན་ཕན་ཡོན་ག་རེ་རེད་ཟེར། ཉིན་ཐོའི་ཕན་ཡོན། ཉིན་ཐོའི་རེད་ད། དེ་ཨ་རྒྱུ་ཡིད་ཀྱི་ལས་བྱ། ཉིན་ཐོའི་ཕན་ཡོན། ད་ཉིན་ཐོ་བྲིས་པ་ཡིན་ན་ཁྱེད་རང་ཕན་ཐོགས་ག་རེ་རེད་ཟེར། ད་ཉིན་ཐོའི་ཕན་ཡོན་དེ་ལ་ཡང་དང་པོ་ཡི་གེ་འབྲི་བར་གོམས་འདྲིས་ཐེབས་པ། ད་ཡི་གེ་བྲི་ཡག་ལ་ཡང་གོམས་འདྲིས་ཞིག་བྲི་ཡག་ལ། ད་ཡིག་གཟུགས་ཡར་རྒྱས་འགྲོ་ཡག་ལ་སོགས་པ། འོ་ད་དག་ཆ་ཡར་རྒྱས་འགྲོ་ཡག་ལ་སོགས་པ། བརྗོད་བྱ་ཡར་རྒྱས་འགྲོ་ཡག་ལ་སོགས་པ། ཁོ་ཉི་མ་རྟག་པར་བྲི་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ཡང་དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཡི་གེ་འབྲི་བར་གོམས་འདྲིས་ཐེབས་པ་དང་། ཡི་གེ་བྲི་ཡག་ལ་དཔེ་གོམས་འདྲིས་ཡག་པོ་ཐེབས་ཀྱི་རེད། གོམས་གཤིས་ཡག་པོ་དཔེ་ཆགས་ནས་ཨ་ནི་ཡར་རྒྱས་འགྲོ་ཡག་ལ་ཡང་ཞེ་པོ་ཕན་གྱི་རེད། དེ་ལྟ་ཡིན་རེད་བ། ད་ཉི་མ་རྟག་པར་བྱེད་དགོས། ལས་ཀ་ག་རེ་ཡིན་ནའི་རེད་ད། ཡར་རྒྱས་འགྲོ་ཡག་ལ་ཉི་མ་རྟག་པར་བྱེད་དགོས་རེད། ད་གཞན་མོ་ཊ་བཏང་མཁན་རེད་ཅེས་ཁོ་རྟག་པར་བཏང་གི་ཡོད་ན་མོ་ཊ་རྩེད་མོ་བཏང་བ་ནང་བཞིན་རྩེད་མོ་རྩེ་བ་ནང་བཞིན་བཏང་འགྲོ་གི་འདུག་འོ་ཡང་ཁ་ལག་བཟོ་མཁན་རེད་ཅེས་མིན་ན་ཉི་མ་རྟག་པར་བཟོ་གི་ཡོད་ཙང་ཁོས་གི་ཅིག་ཁ་ལག་བཟོ་ཕྱོགས་འདི་ལ་ཡ་དཔེ་ལས་སླ་པོ་ཞེ་པོ་ཆགས་ཀྱི་འདུག་ད་མ་བྱས་པ་བྱས་བསྡད་བསྡད་མཁན་ཁོ་ལ་ལས་ཀ་དེ་ཚོ་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་དེ་ནང་བཞིན་གྱི་ཡི་གེ་དེ་ལས་བཏང་རོགས། ཉི་མ་གཅིག་བྲིས་གཉིས་བྲིས་ད་ཉིན་ཐོ་བྲིས་དུས་ད་འདི་ནང་ལ་ཚིག་རྣམ་དབྱེ་སྣ་ཚོགས་བེད་སྤྱོད་བཏང་དགོས། འདི་ནང་ལ་ཕྲད་དང་རྣམ་དབྱེ་བེད་སྤྱོད་བཏང་དགོས། ད་ང་ད་འདི་གའི་ཆ་ཚང་སླེབས་ཀྱི་རེད་བ། ད་ང་ད། བརྗོད་དག་གཟུགས་གསུམ་ཆ་ཚང་དེ་ཚོའི་ནང་སླེབས་དགོས་སླེབས་ཡོང་གི་ཡོད་པ་ཡིན་ཙང་ད། ཡང་ཡང་། དང་པོ་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཨ་ནི་ཡི་གེ་འབྲི་བར་ལ་གོམས་འདྲིས་ཞེ་པོ་ཅིག་ཐེབས་ཀྱི་རེད། དཔེ་ཡག་པོ་ཡོང་གི་རེད། གཉིས་པ་དེ་ལ་ཡང་བསམ་བློའི་གནས་ཚད་མཐོ་རུ་འགྲོ་བ་རེད། ད་ཉི་མ་གཅིག་བསམ་བློ་བཏང་བྲིས། ཉི་མ་གཉིས་བསམ་བློ་བཏང་བྲིས་སོང་ན། ཨ་ནི་བསམ་བློ་བཏང་ཡག་གི་ཆུ་ཚད་ཟེར་ནས་མི་འདུག་གནས་ཚད་འབྱོར་བ་དེ་མཐོ་རུ་འགྲོ་གི་རེད། ཨོ། དེ་བསམ་བློའི་གནས་ཚད་མཐོ་རུ་འགྲོ་བ་དང་། བསམ་བློའི་གི་གནས་བབ་འབྱོར་བ་འདི་མཐོ་རུ་ཕྱིན་ནས། ཨ་ནི་ཉི་མ་ཉི་མའི་ནང་ལ་ཡ་བསམ་བློ་ད་ཉི་མ་ཉི་མ་ཟླ་བ་ཟླ་བ་ལོའི་ལོའི་ནང་ལ་ཡ་མི་མ་འདྲ་ཆགས་ཡོང་གི་འདུག་བསམ་བློ་བཏང་སྟངས་ཡིན་ནའི་འདྲ། སྐད་ཆ་བཤད་སྟངས་ཡིན་ནའི་འདྲ། སྐད་ཆ་བཤད་ཡག་དང་བྱེད་སྟངས་འདི་ཚོ་གང་ག་བསམ་བློའི་གི་ནུས་པ་ལ་བརྟེན་ནས་ཡོང་གི་རེད་བ། ཨོ་བྱས་ཙང་འདི་ཚོ་མཐོ་རུ་འགྲོ་བ་དང་། ད་གལ་ཆེ་ཤོས་གཅིག་ལ་ཡ་རྩོམ་འབྲིའི་རྨང་གཞི་བསྐྲུན་པ། ད་རྩོམ་འབྲི་ཡག་ལ་རྨང་གཞི་བསྐྲུན་ཡོང་གི་རེད་ཁོས། ཉིན་ཐོ་བྲིས་ཡོང་ཡ་དེ་རྩོམ་རེད་ད་དང་པོ། རྩོམ་ཟེར་དུས་ཙང་ལ་ཡ། དཔེ་ཅིག་ཞེ་སྡང་ཚ་པོ་ཞིག་གེ་བརྩི་མ་རེད་ད། རྩོམ་བྲིས་དུས་ཙང་ལ་ཡ་དངོས་ཡོད་གནས་ཚུལ་ག་རེ་བྱུང་སོང་འདི་བྲིས་འགྲོ་ཡ་རེད་པ། དཔེ་ཆ་ཁྱེད་རང་མོ་ཊ་ཅིག་ནང་འགྲོ་གི་ཡིན་ན་མོ་ཊའི་ནང་ལ་ཡ། ཅིག་མོ་ཊ་བཏང་མཁན་དེ་ག་རེ་བྱེད་ཀྱི་འདུག་དེའི་ནང་འཛུལ་བསྡད་མཁན་དེ་ཚོས་ག་རེ་བྱེད་ཀྱི་འདུག་དེ་བྲིས་ཡ་རེད། གཞན་པ་གང་ཡང་མ་རེད་པ། ཨོ་ད་དེ་འདྲ་ཡོད་དུས་ཙང་རྩོམ་འབྲིའི་རྨང་གཞི་བསྐྲུན་པ། གཡས་གཡོན་འགྲོ་བའི་སྐབས་ལ་ཡང་ཡུལ་ལྗོངས་ག་འདྲས་ཤིག་ཐོན་སོང་། མི་ག་འདྲས་ཤིག་ཐུག་སོང་། དེ་ཚོ་གང་ག་བྲིས་ཡ་རེད་བ། བྱས་ཙང་དེ་འདྲས་ཡིན་དུས་རྩོམ་འབྲིའི་རྨང་གཞི་བསྐྲུན་པ། རྩོམ་བྲིས་ཡ་ལ་ཡང་རྨང་གཞི། འོ་ད་དེ་ང་ཚོ་ཉིན་ཐོ་དེ་གི་ཕན་ཐོགས་ཡོད་རེད་ད། འོ་ད་འདི་འདྲས་ཡིན་དུས་ཙང་ད་ངས་མང་པོ་བཤད་ཀྱི་མེད། སྤུ་གུ་ཚོས་འོ་དེ་ད་རིང་ངེས་པ་བྱེད་རོགས་བྱེད་ཡ་དེ། ཉིན་ཐོ་ད་རིང་ང་ཚོ་ག་རེ་བྱེད་རེད་ཟེར་ན། ཉིན་ཐོ་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད། ཉིན་ཐོ་བྲིས་དུས་ག་འདྲས་བྲིས་དགོས་རེད། ཉིན་ཐོ་བྲིས་པ་ནི་ཕན་ཐོགས་ག་རེ་ཡོད་རེད། དེ་གས་ཕྱིན་པ་རེད་ད།